ཕབ་ལེན་བྱེད་ས་མཉེན་ཆས་དེ་ཕབ་ལེན་བྱེད་ས་གི་སྡེ་ཚན་ངོས་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ན། ཡིན་ན་འདི་གི་འགྲེལ་བཤད་དེ་ཚོ་ཚང་མ་དེ་དབྱིན་ཇི་རེད་འདུག་བ། གལ་སྲིད་ཁྱེད་རང་ལ་དབྱིན་ཇི་སྟབས་བདེ་བོ་མེད་པ་ཡིན་ན། ཨ་ནི་རྒྱ་ཡིག་སྟབས་བདེ་བ་ཡོད་པ་ཡིན་ན། དེ་ནས་ཁྱེད་རང་གི་འཆར་ངོས་འདི་ཟེར་དགོས་ར། འོ་དེ་དྲ་ཚིགས་འདི་ཨ་ནི་Microsoft Edge ཟེར་བ་དེ་ཡིན་པ་ཡིན་ན། དེ་ཡིག་སྒྱུར་བྱེད་སྤྱད་ཀྱི་མཐུན་རྐྱེན་ཟིག་ཡོད་རེད། དེ་མཐུན་རྐྱེན་དེ་འདི་ན་ཨ་ནི་སྔོན་པོ་ཅིག་མདའ་རྩེ་གཉིས་འདུག་བ། དེ་གི་སྒང་ལ་ཅིག་མནན་ན། ཨ་ནི་ཁྱེད་རང་གི་འཆར་ངོས་ཚང་མ་ཡིག་སྒྱུར་བྱེད་སྤྱད་ཡོད་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ན་འདི་གི་དང་པོ་དེ་སྒང་ལ་ཅིག་མནན་ན་ཁྱེད་རང་གི་འཆར་ངོས་ཚང་མ་འདི་རྒྱ་ཡིག་ནང་བསྒྱུར་འགྲོ་གི་རེད། དེ་གཅིག་གཅིག་དེ་ནས་ད་ཁྱེད་རང་གི་ཤེས་དགོས་པ་ཅིག་ལ་མཉེན་ཆས་འདི་སྒེའུ་ཁུང་རྟགས་ཅན་གྱི་གློག་ཀླད་གཅིག་པོ་མ་གཞི་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ནང་འགྲོ་གི་ཡོད་མ་རེད་ད། འོ་དེ་ངེས་པར་དུ་དང་པོ་ཤེས་དགོས་ཀྱི་ཡོད་རེད་ཟེར། ད་གཅིག་གཅིག་ཨ་ནི་ད་འདི་ལྗང་ཁུ་ནང་ཡོད་བསྡད་པ་དེ་ཐོན་གསར་ཤོས་དེར་ཆགས་བསྡད་ཡོད་རེད། ད་མཉེན་ཆས་དེ་ཐོན་གསར་ཤོས་དེ་རེད། ཁྱེད་རང་གི་ཡིན་རེད། ཡིན་ན་ཡང་ཁྱེད་རང་གི་གློག་ཀླད་གསར་པ་དང་རྙིང་པ་གི་ཁྱད་པར། ཡང་ན་ཨ་ནི་གློག་ཀླད་ནང་ལ་མཐུན་རྐྱེན་འདི་ཚོ་འཛོམས་མ་འཛོམས་ཀྱི་ཁྱད་པར་ལ་བརྟེན་ནས་གསར་པ་དེ་འགྲོ་མི་འགྲོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ན། ཨ་ནི་འོག་ལ་མར་ལྟ་བ་ཡིན་ན། འདི་ཁོ་རང་གི་ཐོན་རིམ་ཟེར་དགོས་ར། ད་ང་རང་གི་ཐོན་གསར་ཤོས་དེ་འདི་ཆགས་བསྡད་ཡོད་རེད། ཐོན་དེའི་ཟེར། རྙིང་པ་འདི་ན་འདྲ་དེ་ཚོ་ཚང་མ་འདི་ནང་མར་བང་62་ཨང་གྲངས་ལྟར་ནས་བང་62་ཡོད་རེད། དེ་འདྲ་ཡིན་དུས་ན་ཁྱེད་རང་གི་ཐོན་གསར་ཤོས་དེ་ཕབ་ལེན་བྱས་ནས་ཁྱེད་རང་གི་གློག་ཀླད་ནང་འགྲོ་གི་འདི་བེད་སྤྱོད་གཏོང་མ་ཐུབ་པ་དེ་འདྲ་ཡིན་ན། ཨ་ནི་དེ་གཙང་མ་བསུབ། དེ་ནས་གཉིས་པ་དེ་དེ་གི་སྒང་ལ་གཅིག་ནས། ཨ་ནི་ཐོན་རྙིང་པ་དེ་ཡང་དེ་མ་འགྲོ་བ་ཡིན་ན་ད་རིམ་གྱིས་འདི་ནང་མར་གི་དེ་ཚོ་ཚང་མ་དེ་རིམ་པ་རིམ་པ་བྱས་ནས་ཁྱེད་རང་གི་གློག་ཀླད་ནང་དེ་རེ་རེ་གི་སྒང་ལ་མནན་བཞག་ན་ཕབ་ལེན་བྱེད་ཡོང་གི་རེད། དེ་འདྲ་བྱས་ནས་ཕབ་ལེན་བྱས་ནས་ད་ཚོད་ལྟ་བྱས་ན་ཡང་དེ་འགྲོ་ཐུབ་ཡག་གི་ཨ་ནི་ཁེ་ཕན་ཟེར་ན་འདྲ་རེ་བ་ཆེན་པོ་འདུག་ཟེར་ནས་ཞུ་གི་ཡོད། ཨ་ནི་ད་འདི་གི་ཐོན་གསར་རྙིང་གི་མཉེན་ཆས་ཀྱི་ཐོན་གསར་རྙིང་འདེམས་སྟངས་ཀྱི་རིམ་པ་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།